དེ་རིང་དེ་དངོས་སུ་འཛོམས་བསྡད་པའི་ད་བོད་རིགས་ད་ཁྱེད་རང་ཚོ་ལོ་90་ལོན་པ་དེའི་རིགས་ཁྱེད་རང་ཚོ་གཙོ་བོ་བྱས། ཨེ་ནི་དེ་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེའི་དེ། ད་དེ་རིང་ལོ་གསར་ལ་ཡང་ང་འཚམས་འདྲི་བྱེད་སྙིང་འདོད་སོང་། ཨེ་ནི། ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོས་ཚང་མ་ལོག་དངོས་གནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ལ་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨེ་ནི། གང་ལྟར་ང་རང་ཚོ་གཞིས་བྱེས་བོད་མི་ཕལ་ཆེར་ད་ས་ཡ་དྲུག་ནས་བདུན་ཅིག་ཡོད་རེད། དེ་གས་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེ་རེ་ལ། ཁོ་དུས་ཚོད་ཁག་པོ་དེ་ཁ་ཐུག་ལ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཅིག་ཚང་མས་དེ་ཅིག་ཨོ་དེ་དཔེ་ཡ་མཚན་པོ་ཞིག་འདུག་ག་དེ་དཔེ་ཚན་རིག་མཐུན་པ་ཞིག་རེད་འདུག་ག་ཟེར་ནས་མང་པོས་དོ་སྣང་བྱེད་ཡ་ཅིག་ཆགས་འདུག་ག་བྱས་ཙང་ང་ཚོ་མི་རབས་འདི་གིས་ང་ཚོ་དངོས་གནས་མི་དགོས་བཅས་ཡོད་རེད། ས་ད་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ་དཔེ་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཅིག་ཐོག་ནས་ཚང་མ་དཔེ་གཅིག་སྒྲིལ་གྱི་ད་ནུས་པ་ཞེ་དྲག་ཡག་པོ་རེད། དེ་སྔ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས། མངའ་བདག་ཁྲི་རལ་བཀྲོངས་པའི་རྗེས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས། ང་ཚོ་དཀའ་ངལ་ཞེ་པོ་མྱངས་པ་རེད། ད་ཨ་འདའི་དུས་ཚོད་དེ་རྐྱེན་ངན་གྲོགས་ལ་བཞག་ནས། བོད་ཆོལ་ཁ་གསུམ་གྱི་མི་རིགས་ཡོངས་རྫོགས་ལ་ང་ཚོ་གཅིག་སྒྲིལ་གྱི་དངོས་གནས་གཅིག་གི་སྙིང་སྟོབས་ལྷག་བསམ་ཞུམ་པ་མེད་པ་ཅིག་བསྡད་འདུག་ག་ཧ་ལས་པ་ཅིག་རེད། བྱས་ཙང་དེ་དངོས་གནས་གཅིག་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ཚང་མ་ལོག་ཡ་དངོས་གནས་དེ་འདྲས་ཀྱི་ད་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བསྡད་བསྡད་པ་དེ་ཐུགས་རྗེ་ཆེ་ཞེས་ནས་ཟེར་གྱི་ཡིན། ད་དུང་ཡིན་ནའི་ང་ཚོ་བོད་ཀྱི་བདེན་དོན་འདི་ནམ་ཡང་ཟུབ་ཀྱི་མ་རེད། བདེན་པ་ཟེར་མཁན་དེ་ཁོ་དུས་ཚོད་ག་ཚོད་ཕྱིན་པའི་ཚོད་ཀྱིས་ཁོ་ཤུགས་ཆེ་རུ་ཆེ་རུ་དང་གསལ་རུ་གསལ་རུ་འགྲོ་གི་རེད། ལ། བདེན་པ་ལ་ཡ་ཕར་མནན་མཁན་དེ་གོ་མཚོན་རེད། གོ་མཚོན་ཟེར་དེ་འཕྲལ་སེལ་འཕྲལ་སེལ་མི་ལ་བཟོ་ལྟ་བཟོ་གི་རེད་མ་གཏོགས་ཡུན་རིང་པོ་བསྡད་ཐུབ་ཡ་ཡོད་མ་རེད། དེ་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེན་དོན་དེ་གོ་མཚོན་འཁྱེར་ནས་བདེན་དོན་རྩོད་ཀྱི་ཡོད་མ་རེད། ང་ཚོ་བདེན་པ་དེ་འཁྱེར་ནས་རེད་དང་། བདེན་པའི་ནུས་པ་དེ་འཁྱེར་ནས་ང་ཚོ་བདེན་དོན་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མང་དེ་དེ་བློ་བདེ་པོ་བྱས། ཨ་ནི་སེམས་སྐྱིད་པོ་བྱས་སྡོད་རོགས་གྱིས། ཨ་ནི་བྱེས་འཁོད་རྒྱ་ཆེ་མི་མང་ཆ་བཞག་ནས་ང་ཚོ་བྱེས་ལ་ཡོད་པའི་བོད་པ་ཆ་བཞག་ནས་ཡག་ཐག་ཆོད་ཡིན། ད་ང་ཚོ་མི་རབས་བརྗེ་འགྲོ་གི་ཡོད་རེད། མི་རབས་བརྗེ་འགྲོ་གི་ཡོད་རེད་དེ་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སྐད་ཡིག་བོད་མི་རིགས་ཀྱི་ཅིག་ད་ཚོ་ང་ཚོ་བདེན་དོན་འདི་ཡི་འདི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་ལྷག་བསམ་རྩེ་གཅིག་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་དང་ཆབས་ཅིག་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨེ་ནི་ང་རང་ཆ་བཞག་ནས་ད་ལོ་ཡ་རྒས་ཡོང་གི་ཡོད་རེད་དེ་ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། དེ་སོང་བ་ཅིག་ལོ་100་སྐོར་བསྡད་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་བསྡད་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་དེ་སོང་བ་ས་དེ་འདྲ་ཡིན་དུས། རྒྱ་ཆེ་མི་མང་གི་ཐོག་ནས་ཡིན་ནའི་སེམས་ཤུགས་བསྐྱེད་ནས་ཧུར་ཐག་བྱེད་ཤོག་ད་ངའི་ངོས་ནས་ཡིན་ནའི་ད་ལོ་ཡག་ད་མཐོ་པོ་སླེབས་ཡོད་རེད་དེ། ཀླད་པ་ནི་གྲུང་ཐག་ཆོད་ཡོད། ཁ་བདེ་ཐག་ཆོད་ཡོད། ངས་འདུག་བསྡད་ཀྱི་རེད་ད། ཤེས་སོང་ཨ། ཨེ་ནི་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་ཁྱོད་ཨ།